ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་ཡིག་འབྲུ་གསུམ་ཅན་དེ་འགྲོ་རོ། མ་རེད། ཡིག་འབྲུ་གཉིས་བྱས་པ་དེ་ལ། ད་དེ་རིང་ང་ཚོ་ག་རེ་འགྲོ་ཡ་ལབ་ན་ཡིག་འབྲུ་གསུམ་བྱས་པ་དེ་རེད། བྱས་ཙང་འདི་ནང་ལོགས་ལ་ཡིག་འབྲུ་གཉིས་ཅན་ལབ་ནི་རེད། གསུམ་ཅན་ལབ་ནི་རེད། གང་ཅི་ཡི་གེ་གཅིག་གི་ཐེ་བ་འགྲོ་གི་རེད་བ། གལ་སྲིད་ཡིག་འབྲུ་གཉིས་ལབ་པ་ནི་ཡི་གེ་གཉིས་མ་ཞིག་ཡོད་མ་རེད། རེད་བ། རླུང་རྟ། རླུང་རྟ་ལ་ར་ལ་བཏགས་རླ་ཞབས་ཀྱུ་རླུ་རླུང་། ར་ཏ་བཏགས་རྟ། གཉིས་འདུག་བ། རླུང་རྟ། ད་འདི་ནང་གསུམ་རེད་བ། ཡི་གེ་གཅིག་ཐེ་བ་ཡོད་རེད། བྱས་ཙང་རྣམ་པ་ཚོ་དེ་ཡིག་འབྲུ་གསུམ་འདི་སྒང་ལ་ང་ཚོ་འདུག་དེ་རིང་འདི་བྱས་རྗེས་སློབ་ཚན་ངོ་སྤྲོད་བྱས་རྗེས། ཡིག་འབྲུ་གསུམ་འདི་ག་འདྲས་རེད་ལབ་པས་ན། དཔེར་ན། བཅོམ་ལྡན་འདས་ཟེར་བ། བའོ་ཅ་ན་རོ་བཅོ་མ་བཅོམ། ལ་ད་བཏགས་ལྡ་ན་ལྡན། འའོ་ད་ས་འདས། བཅོམ་ལྡན་འདས་ཟེར་བ། བཅོམ་ལྡན་འདས་ཟེར་གསུམ་འདུག་གཅིག་གཉིས་གསུམ་འདུག་བཅོམ་ལྡན་འདས་གསུམ་འདུག་དེ་འདི་ལ་ཡ་ཡིག་འབྲུ་གསུམ་ལབ་རེད། སྤྱིར་བཏང་གི་དོན་དག་འདི་བཅོམ་ལྡན་འདས་ལ་སངས་རྒྱས་བཅོམ་ལྡན་འདས་ལ་ཡ། ང་ཚོ་བཅོམ་ལྡན་འདས་ལབ་རེད་བ། བཅོམ་ལྡན་འདས། ཡང་གཉིས་པ་འདི་ནང་ལོགས་ལ་གོང་ས་མཆོག་ད་ང་རང་ཚོ་ཡོད་ན་མིན་དབུ་ཁྲིད་རེད་བ། གོང་ས་མཆོག་འདི་གུས་ཞབས་ཀྱི་མཚོན་རྟགས་རེད། འདི་ཨང་ཀི་བདུན་པ་རུ་འདི་གུས་ཞབས་ཀྱི་མཚོན་རྟགས་བྱས། ཨ་ནི་ག་ན་རོ་གོ་ང་གོང་ས། མའོ་ཆ་ན་རོ་མཆོ་ག་མཆོག་གོང་ས་མཆོག་རེད་བ། ཡིག་འབྲུ་གསུམ་བྱས། དེ་ནས་ཀུ་ཤུ་ཟས་ལབ་རེད་ལ། ད་ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། བའོ་ས་ས་ཟས། ཀུ་ཤུ་ཟས་རེད། འདི་ཡིག་འབྲུ་གསུམ་རེད། ཀུ་ཤུ་ཟས། སེམས་ཤུགས་ཆག་ལབ་རེད། ལས་ཀ་ཨ་ནི་མང་པོ་བྱས་ཡིན། ཨ་ནི་ང་ད་དཔེ་སེམས་ཤུགས་ཆག་སོང་ཟེར་ན། ཡིག་འབྲུ་གསུམ་བྱས་ཏེ། ས་རི་མོ་སེ་མ་ས་སེམས། ཤ་ཞབས་ཀྱུ་ཤུ། ག་ས་ཤུགས། ཆ་ག་ཆག་སེམས་ཤུགས་ཆག་རེད། ཡིག་འབྲུ་གསུམ་བྱས་ཏེ། ཡིག་འབྲུ་གསུམ་རེད། སེམས་ཤུགས་ཆག་ལག་ལེན་བསྟར། ག་རེ་ལས་ཀ་བྱེད་པས་ནས་ཡ་དེ་ལག་ལེན་དངོས་སུ་བསྟར་ལས་དེ་ལག་ལེན་བསྟར་རོ་ཟེར་ལབ་དོན་དག་ཡིན་ནས་ད་ང་ཚོ་ཡིག་འབྲུ་གསུམ་དེ་ག་འདྲ་རེད་ལབ་པས་ན། ལ་ག་ལག་ལ་འགྲེང་བུ་ལེ་ན་ལེན། བའོ་ས་ད་བཏགས་བསྡ་ར་བསྡར། ལག་ལེན་བསྟར་རོ། ད་ནི་ཆེ་འོག་དེ་དབུ་མེད་དེ་དང་རང་ལ་ག་ལག་ལ་འགྲེང་བུ་ལེ་ན་ལེན། བའོ་ས་ད་བཏགས་བསྡ་ར་བསྡར། ལག་ལེན་བསྟར། ཤིན་ཏུ་དཀོན་ཟེར། ད་འདི་ང་ཚོ་གསེར་དང་གསེར། གསེར་དེ་དཔེ་རག་ཡ་ཁག་པོ་འདུག་ཤིན་ཏུ་དཀོན་ཟེར། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། དའོ་ཀ་ན་རོ་དཀོ་ན་དཀོན། ཤིན་ཏུ་དཀོན། ད་ནང་བཞིན་དབུ་མེད་ནང་ལོགས་ལ་ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། དའོ་ཀ་ན་རོ་དཀོ་ན་དཀོན། ཤིན་ཏུ་དཀོན་རོ། ཡིག་འབྲུ་གསུམ། ཁ་ལོ་བ་ཟེར། མོ་ཊ་བཏང་མཁན། མོ་ཊ་བཏང་མཁན་ལ་ཁ་ལོ་བ་ཟེར་རོ། ཁ་ལ་ན་རོ་ལོ་བ། ཁ་ལོ་བ་ཟེར། ཁ་ལོ་བ་དེ་ཡིག་འབྲུ་གསུམ་རེད། ཁ་ལ་ན་རོ་ལོ་བ། ཁ་ལོ་བ་རོ། ད་ནང་བཞིན་འོག་དེ་ལ་གཅིག་པ་གཅིག་རྐྱང་ཁ་ལོ་བ་རོ། ད་གཟུགས་པོ་ཁྲུས་ཟེར་ནས། ད་དེ་མ་གཟུགས་པོ་འཁྲུ་དོ་ཧོ་དེ། ཨ་ནི་གའོ་ས་ཞབས་ཀྱུ་གཟུ། ག་ས་གཟུགས། པ་ན་རོ་པོ། བའོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ། གཟུགས་པོ་བཀྲུ། ད་མི་དེ་གཟུགས་པོ་བཀྲུ་བཞིན་པ་རེད་དོ། གའོ་ས་ཞབས་ཀྱུ་གཟུ། ག་ས་གཟུགས། པ་ན་རོ་པོ། བའོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ། གཟུགས་པོ་བཀྲུ། གཟུགས་པོ་བཀྲུ་ལས་ཙམ་པ་ལ་ཡིག་འབྲུ་གསུམ། དེ་གཟུགས་པོ་བཀྲུ་བཞིན་པ་རེད་དོ། སྐུ་ངལ་སྐྱོན། ད་དཀའ་ལས་བརྒྱབ་པ་ལ་རོ། སྐུ་ངལ་སྐྱོན། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ང་ལ་ངལ། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། སྐུ་ངལ་སྐྱོན། ཡིག་འབྲུ་གསུམ། སྐུ་ཡིག་འབྲུ་གཅིག་བྱས། ང་ལ་ངལ་ཡིག་འབྲུ་གཉིས་བྱས། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། གསུམ་བྱས། ཡིག་འབྲུ་གསུམ། རེད་བ། བརྗེད་ཐབས་མེད། ནམ་ཡང་དྲན་པ་བྱས་མེད་ཀྱང་བརྗེད་ཐབས་མེད་པ། ཨ་མ་ལགས་རེད་བ། འདི་ཨ་མ་ལ་རེད་ད། ཨ་མ་སོ་སོ་ཨ་མ་ནམ་ཡང་བརྗེད་ཐབས་མེད་པའི་ཨ་མ་རེད་བ། ནི་བའོ་ར་ཅ་བཏགས་བྱ་འགྲེང་བུ་བྱེ་ད་བརྗེད། ཐ་བ་ས་ཐབས། མ་འགྲེང་བུ་མེ་ད་མེད། བརྗེད་ཐབས་མེད། ད་འདི་མའོ་འདི་ཡི་གེ་མའོ་འདི་དབུ་མེད་རེད་བ། གཅིག་པ་གཅིག་རྐྱང་བྱས། ཐལ་མོ་སྦྱར། རེད་བ། ཐལ་མོ་སྦྱར། ཐ་ལ་ཐལ། མ་ན་རོ་མོ། ས་བ་བཏགས་སྦ་ཡ་བཏགས་སྦྱ་ར་སྦྱར། ཐལ་མོ་སྦྱར། རེད་བ། ཕྱག་འཚལ་བའི་སྐབས་སུ་ཐལ་མོ་སྦྱར་དགོས་རེད་བ། ཐལ་མོ་སྦྱར། འོ་དེ། ཡིག་འབྲུ་གསུམ་རེད། འོ་མ་བཞོ་ཟེར། བ་ཕྱུགས། རེད་བ། འོ་མ་བཞོ། བ་ཕྱུགས་མོ་བ་མོ་ནས་འོ་མ་བཞོ་དེ་ལ་འོ་མ་བཞོ། འ་ན་རོ་འོ། མ། བའོ་ཞ་ན་རོ་ཞོ། འོ་མ་བཞོ། ད་དེ་ག་རེ། ཡིག་འབྲུ་གསུམ་བྱས་པ་དེ་ཕྱེ་མ་ལེབ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ་ལ་འགྲེང་བུ་ལེ་བ་ལེབ། ཕྱེ་མ་ལེབ། ཕྱེ་མ་ལེབ། ད་དེ་ཡིག་འབྲུ་གསུམ་རེད་ད། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་དེ་ཡིག་འབྲུ་གཅིག་བྱས། མ་དེ་གཉིས་བྱས། ལ་འགྲེང་བུ་ལེ་བ་ལེབ་གསུམ། ཕྱེ་མ་ལེབ། ཡིག་འབྲུ་གསུམ་འདུག་ད་ནང་བཞིན་གྱི་དབུ་མེད་འདི་ནང་ལོགས་ལ་ཡང་ཕྱ་འགྲེང་བུ་ཕྱེ། མ་ལ་འགྲེང་བུ་ལེ་བ་ལེབ། ཕྱེ་མ་ལེབ། ད་བྲིས་སྟངས་མ་འདྲ་ཕྱིར་མ་ཤེས། དེ་བུ་དེ་ཀྱང་རེད་བ། གངས་ཏི་སེ། གངས་དཀར་ཏི་སེ་རེད་བ། ག་ང་ས་གངས། ཏ་འགྲེང་བུ་ཏེ། ས་གི་གུ་སི། གངས་ཏི་སེ། རེད་བ། ད་འདི་ཡི་གེ་མ། གངས་དཀར་ཏི་སེ་གི་ཚིག་བསྡུས་བཞག་ན་གངས་ཏི་སེ་ཟེར་ནས། ད་འདི་བོད་ལ་རེད་བ། གངས་ཏི་སེ། རྒྱལ་དར་གཡུག་ཟེར་བ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། རྒྱལ་དར། གའོ་ཡ་ཞབས་ཀྱུ་གཡུ་ག་གཡུག་རྒྱལ་དར་གཡུག་ཟེར་ན་རྒྱལ་ཡ་གཡུག་བཞིན་པ་དང་རྒྱལ་དར་གཡུག་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། གའོ་ཡ་ཞབས་ཀྱུ་གཡུ་ག་གཡུག་རྒྱལ་དར་གཡུག་བྱས་ཙང་འདི་ནང་ལོགས་ནས་ད་རིང་ང་ཚོ་ ཡིག་འབྲུ་གསུམ་གཅིག་གྱུར་དེ་ནང་ལོགས་ནས་ཡི་གེ་བརྒྱད་རེད་གོ་ར། ག་ཚོད་ཡི་གེ་15་ཡོད་རེད། ཨ་ནི་15་དེ་རྣམ་པ་ཚོ་ཡག་པོ་ཅིག་ཡང་མགོ་ནས་མགོ་ནས་མགོ་ནས་ཨ་ནི་གཟིགས་རོགས་གནང་། ཨ་ནི་འདི་གཟིགས་ཚར་བའི་རྗེས་ལ་ཨ་ནི་སོ་སོའི་ངོས་ནས་ཡང་ཡིག་འབྲུ་གསུམ་གཅིག་གྱུར་གྱི་ཚིག་འདི་འདྲ་འཚོལ་རོགས་གནང་ཞུ་ཡ་རེད་བ། བྱས་ཙང་ད་རིང་ང་ཚོ་འདི་སློབ་ཚན་འདི་མང་པོ་ཞེ་དྲག་རིང་པོ་ཞེ་དྲག་མེད། བྱས་ཙང་ཡིག་འབྲུ་གསུམ་ཞེས་པ་ཡི་གེ་15་ངོ་སྤྲོད་བྱས་ཡོད། ཨ་ནི་འདི་ངོ་15་འདི་ཚང་མ་ཡང་སེ་ཡང་སེ་གཟིགས་རོགས་གནང་། ཨ་ནི་ཉུང་ཉུང་མ་ཞིག་ཡོད་མ་རེད། སྐར་མ་5་6་མ་ཞིག་ཡོད་མ་རེད། འདི་ཡང་སེ་ཡང་སེ་གཟིགས་རོགས་གནང་། ཨ་ནི་འདི་གཟིགས་ཚར་བའི་རྗེས་ལ་སོ་སོའི་ངོས་ནས་ཡང་ཡིག་འབྲུ་གསུམ་གཅིག་གྱུར་གྱི་ཨ་ནི་ཚིག་གང་མང་མང་དུ་འཚོལ་རོགས་གནང་ཞུ་ཡ་ཡིན། བྱས་ཙང་རྣམ་པ་ཚོ་གིས་ད་ལྟ་དཔེ་ཡག་པོ་གཟིགས་ཀྱི་འདུག་ད་ལྟ་མུ་མཐུད་འདུག་ཟེར་ཡ། གཟིགས་རོགས་གནང་། དཔེ་ཡག་པོ་འདུག་ཨ་ནི་ནང་སྦྱོང་འདི་ཚོ་ཏག་ཏག་བྲིས་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། དེ་ད་ག་རང་ཡིན། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་།